ནི་སེམས་པ་ལ་དོགས་པ་གཉིས་འདུག་ར། ཨ་ནི་དགེ་བཤེས་ལགས་ལ་མང་པོ་བཀའ་འདྲི་དྲིས་ཀྱི་ཡོད། ད་དགེ་བཤེས་ལགས་ཀྱིས་ད་གིན་ངའི་ལབ་ཀྱི་འདུག་མ་ལབ་པ་གསུངས་སོང་ཨ། ཡིན་ན་ཡང་ང་ཡང་བཀའ་འདྲི་མང་པོ་དྲིས་ཀྱི་ཡོད། དགེ་བཤེས་ལགས་ཀྱིས་བཟོད་པ་སྒོམ་བཟོད་པ་སྒོམ་ལབ་ཀྱི་འདུག་ར། ཨ་ནི་བཟོད་པ་དེ་སོ་སོ་གིས་བྱས་པའི་གི་ལས་ཀ་ཅིག་ཡོད་ན། འདི་ལ་ང་རང་གི་ལྟ་ཕྱོགས་ལ་བཟོད་པ་དེ་སྒོམ་ཡས། སོ་སོ་གི་ལས་ཀ་སྡུག་པ་ཅིག་བྱས་བཞག་ཡོད་ན་འདི་ལ་བཟོད་པ་མི་གཅིག་ལབ་པ་ཡིན་ན་བཟོད་པ་སྒོམ་ཡས་ཀྱི་འདི་ང་རང་གི་བསམ་བློ་འཁོར་གྱི་ཡོད་ར། ཡིན་ན་སོ་སོ་གིས་མ་བྱས་པ་ལས་ཀ་ད་ནང་མི་རེད། བུ་ཕྲུག་རེད། ཕ་མ་རེད། དགའ་བོ་དགའ་ཉེ་རེད། གྲོགས་པོ་གྲོགས་མོ་ག་བྱས་ནས་ཅིག་གང་བྱས་མ་བྱས་ནས་ཡང་ཅིག་ལབ་བསྡད་ན་ཡང་འདི་ཡང་བཟོད་པ་སྒོམ་དགོས་རེད་ལབ་ཀྱི་འདུག་བཟོད་བསྲན་ཡིན་ན་ཅིག་རག་གི་རེད་ལབ་ཀྱི་འདུག་ར། སོ་སོ་གིས་མ་བྱས་པ་དེ་ལ་བཟོད་པ་སྒོམ་དགོས་རེད་འདྲ་བོ་ཅིག་ད་མཐོང་གི་མི་འདུག་ར། ཡིན་ན་ཡང་འདི་སྒོམ་དགོས་རེད་ལབ་ཀྱི་འདུག་དགེ་བཤེས་ལགས། བཟོད་བསྲན་རག་གི་རེད་ལབ་ཀྱི་འདུག་ད་གང་ཡིན་གང་མེད་ང་ཚོ་ད་བཟོད་པ་སྒོམ་ས་ལ་འགྲོ་ན་ནི་སོ་སོ་ལ་དོགས་པ་ཅིག་སླེབས་ཀྱི་འདུག་ར། གང་ཡིན་ཟེར་ན་སོ་སོ་ལ་ཅིག་ངས་ལས་ཀ་འདི་ནི་བྱས་མེད། ཡིན་ན་ང་ལ་གང་བྱས་ནས་ཨེ་འདྲ་ལབ་ཀྱི་ཡོད་ན་བཟོད་པ་གང་བྱས་ནས་སྒོམ་དགོས་ཡིན་ན་བསམ་གྱི་འདུག་ད་སོ་སོ་གིས་ནོར་འཁྲུལ་བྱས་པ་ཅིག་ཡོད་ན་ཡིན་དང་ཡིན་བཟོད་པ་ལོས་སྒོམ་ར། སོ་སོ་གིས་བྱེད་རེད། འོ་དེ་ཅིག་དོགས་པ་ཅིག་དཔེ་སྡུག་ཅག་འདུག་ར། ད་ལྟ་བར་དུ་ད་ང་མ་དྲིས་གོ་བསམ། སྔན་མ་དགེ་བཤེས་ལགས་ལ་མང་པོ་དྲིས་ཀྱི་ཡོད། དགེ་བཤེས་ལགས་ཀྱི་བཀའ་སློབ་ལམ་སྟོན་འོ་འདི་རང་མ་ཤེས་མི་འདུག་ཨ་ནི་འོ་འདི་དོགས་པ་ཅིག་འདུག་ར། འདི་གཅིག་བྱས། ཨ་ནི་དོགས་པ་གཉིས་པ་འདི་ལ་སྔན་མ་ང་ཚོ་ཆུང་ཆུང་སྐབས་སུ་ད་ང་ཚོ་མི་གྲོངས་དུས་སྐབས་སུ་ལ་གསུར་བཏང་ཡ་ཅིག་ཡོད་ར། འདི་ཆད་ཡ་ཡོད་མ་རེད། 49་བར་དུ་ལ་གསུར་བཏང་དགོས་རེད། མི་གཅིག་གིས་བཏང་དགོས་རེད། ཅིག་མང་པོ་ཅིག་ལབ་ཀྱི་འདུག་ར། ད་ང་རང་འདྲ་བོ་ཅིག་ཡིན་ན་མི་མང་པོ་ཅིག་སོ་སོ་ལ་མི་ཤི་སྐྱིད་སྡུག་མང་པོ་བྱུང་དུས་འདི་ཚང་མ་གི་གསུར་འདི་བཏང་མ་ཤེས་ནས་འདི་འདྲའི་ལྷག་ཡས་འདི་འདྲ་ཡོང་གི་འདུག་བ། འདི་འདྲ་བྱེད་དུས་ད་ག་འདྲ་བྱེད། ད་ཡང་ད་ལྟ་ད་དུས་རབས་སླེབས་ཡིན་ན་ག་ཡིན་ན་འོ་མ་བཏང་ན་འགྲིག་གི་རེད། དགོན་པ་ལ་ཕུལ་བཞག་ན་འགྲིག་གི་རེད། འདི་འདྲས་ཀྱི་སླེབས་ཀྱི་འདུག་ར། ད་འདི་འགྱུར་བ་ག་འདྲས་ཟེར་ནས་ཐེབས་ཡིན་ན་ལབ་ཡ། སྔན་མ་གི་ད་ཆོས་ནང་པ་སངས་རྒྱས་ཆོས་དེ་སྔན་མ་ནས་ཡོད་ཡོད་པ་ར། ད་སྔན་མ་གསུར་བཏང་མཁན་དེ་ནང་གི་མི་རང་གཅིག་གིས་བཏང་དགོས་འདུག་ཞོགས་ཀས་དུས་ཚོད་ག་ལ་བཏང་ཡིན་ན་འདི་ལ་རང་བཏང་དགོས་འདུག་དུས་གསུམ་དེ་ང་ཚོ་ཁ་ལག་འདྲ་བོ་བྱས་ནས་བཏང་དགོས་འདུག་བ། ད་ད་ལྟ་ད་དགོན་པ་ལ་ཕུལ་ཤོག་ཞག་གསུམ་ནས་དགོན་པ་ལ་ཕུལ་ཤོག་ལབ་ཀྱི་འདུག་བ། འདི་དེ་འདྲ་བྱས་ན་འགྲིག་གི་ཡོད་ན་མེད་ན། ད་འདི་དྲི་བ་ཅིག་དྲི་སྙིང་བྲོ་སོང་། དྲི་བ་དེ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ད་སོ་སོ་ནས་གང་ཅིག་ཤེས་ཀྱི་མེད། དེ་རིང་དེ་ལ་ཡིན་ན་དྲི་བ་དེ་འདྲ་ཅིག་དྲིས་ཡིན་ར། ཨ་ནི་ཡང་རྣམ་པ་ཚོ་གིས་དེ་འགྲིག་མེད་ན་གུང་སེང་རང་ཞུ་གི་ཡོད་ལ། དཔེ་དྲི་བ་ཆེན་པོ་རེད་ད་ཅག་དྲི་བ་ཆེན་པོ་རེད། ཐུགས་རྗེ་ཆེ། ཨ་ནི་ དེ་རིང་དེ་རིང་Black Friday རེད་བ། ང་black ཆགས་ཡ་དུས་ཚོད་རེད་དེ་རིང་། Black Friday དེ་རིང་། དགེ་བཤེས་ལགས་གསུང་ཡས་དེ་ད་ག་རང་འདྲ་བོ་ཅིག་ང་ཡ་དེ་མ་གཏོགས་ལབ་ཡ་མེད་པ་འདྲ་བོ་ཅིག་རེད་ཤག་རེད་བ། དགེ་བཤེས་ལགས་ད་ག་རང་རེད་ད། ག་ཟེར་ན་སོ་སོ་གི་སྐྱོན་ཅིག་ཆགས་ཡོང་དུས་ད་མི་ལབ་པ་ཡིན་ན་ཁོ་དེ་ཡ་སོ་སོ་གི་སྐྱོན་དེ་བྱས་ཡིན་བསམ་སེམས་ནང་ལོགས་ལ་སོ་སོ་གི་དེ་ཧ་གོ་གི་ཡོད་རེད་བ། ད་ཕར་ཅིག་ལབ་པ་ཡིན་ན་རྡོག་རྡོག་བཤད་ན་ཕར་ལབ་པ་ཡིན་ན། ད་ཕར་ལས་དེ་ཁུག་གི་མ་རེད་བ། དེ་ཁུག་གི་མ་རེད་བ་ཡ། བྱས་ཙང་དེ་ཆ་ནས་བཟོད་པ་དེ་ད་བཟོད་པ་མ་སྒོམ་རང་རང་བཞིན་གྱིས་སྒོམ་རྒྱུ་རེད་ད་གོ། མ་སྒོམ་པ་ཞིག་བཤད་ན་ཚུར་ཞིག་བཤད་ཡོང་གི་རེད་བ། ད་བཟོད་པ་ངོ་མ་དེ་གང་ལྟར་དགེ་བཤེས་ལགས་གསུང་ཡས་ད་ག་རང་རེད། མི་གི་སོ་སོའི་ནང་མི་ཡིན་ན་རེད། སོ་སོ་གི་ཁྱོ་ག་སོ་སོ་སྤུ་གུ་དང་ནང་བཞིན་གཉེན་ཉེ་ཚན་སོ་སོ་དང་འབྲེལ་བ་ཁྱོན་ནས་མེད་རྒྱུ་མི་ཞིག་གིས་ཞེ་པོ་ཅིག་ལབ་གི་ཡོད་ན་ཡང་། ཁ་ཐུག་ཏུ་མཚམས་མཚམས་ང་ཚོ་རང་ཆས་སུ་ཡིན་ན་ཁོང་ཁྲོ་ད་ཟ་གི་འདུག་བ་རེད་བ། ཡིན་ན་ཡང་ཨ་ཙི་ད་དེ་བྱས་ན་འགྲིག་གི་མ་རེད། ཕར་ལ་ལན་ཅིག་བརྒྱབ་ནས་ཕན་ཐོགས་ཡོད་མ་རེད། ཁོ་འབར་བསྡད་ཀྱི་རེད་བ་ཡ། ཕར་ལ་དེ་ཡང་འབར་གྱི་རེད། ཨ་ནི་དོན་དག་ཡང་སྙིང་ཁོ་བའི་རླུང་ལ་སོ་སོ་རླུང་ལ་ཡང་སྡིག་པ་བསགས་ཡས་མི་འདུག་བ། དེ་ལས་ཁོ་སོ་སོའི་ངོས་ནས་ཨ་ལས་ད་དངོས་གནས་ཁོ་གཅིག་འདྲས་བྱས་དེ་སྙིང་རྗེ་ཁོ་རང་རླུང་གིས་བྱས་པ་རེད། ཁོ་རང་ང་ཚོ་འདི་ཡོད་བ་རྒྱགས་པ་དེ་ལ་ཁོང་ཁྲོ་ཟ་དགོས་རེད། ཨ་ནི་མི་དེ་ལ་ཁོང་ཁྲོ་ཟ་དགོས་རེད་ཟེར་ད་དེ་བསམ་བློ་བཏང་ཡས་དེ་རེད། རེད་བ། ཨ་ནི་ད་རྒྱགས་པ་དེ་གིས་ང་ཚོ་ལ་ཞུ་ཡས་ངོ་མ་ད་རྒྱགས་པ་དེ་གིས་ཞུས་པ་རེད་བ། རེད་བ། ཡིན་ནའང་ཁོ་མི་ད་རྒྱགས་པ་དེ་ལ་ཁོང་ཁྲོ་ཟ་ཡས་མི་དེ་ལ་ཁོང་ཁྲོ་ཟ་ཡས་ལབ་དུས་ཙམ་པ་མི་དེ་ལ་ཁོང་ཁྲོ་ཟ་གི་ཡིན་རྒྱགས་པ་ལ་ཁོང་ཁྲོ་ཟ་གི་མེད་ཟེར་གི་རེད་བ། ཨ་ནི་ད་དེ་མ་ཟ་ན་ཨ་ནི་མི་དེ་ལ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། མི་དེ་ཁོ་ཁོང་ཁྲོ་གཞན་དབང་དུ་ཕྱིན་ཁོ་ལབ་དགོས་བྱུང་རེད། ཁོ་གང་ཅི་ཉོན་མོངས་དབང་གིས་ལབ་ཡས་ཅིག་ཆགས་ནས་བྱས་རེད་བ། ཁོ་ཡང་སྙིང་རྗེ་ང་རང་དབང་མི་འདུག་བ། བྱས་ཙང་དེ་འདྲའི་གི་བསམ་བློ་བཏང་ནས་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་བཟོད་པ་ངོ་མ་དེ་དེ་རང་རེད། ཨ་ཅག་ག་འདྲ་གསུང་ཡས་དེ་བདེན་པ་རེད་ད། དངོས་གནས་ཁོ་རང་ད་རེད་ད། རྒྱུ་མཚན་དེ་དེ་འདྲའི་ཅིག་བསམ་བློ་བཏང་དགོས་ཡོད་ས་རེད་བསམ་གི་འདུག་ལགས། ལགས། ད་ལྟ་ སུར་ག་པར་བཏང་དགོས་ཡོད། ཡང་ཨ་ལས་སུར་ཡོང་། མ་རེད། མཁན་ཟུར་ཁྱེད་རང་གིས་གསུང་ལན་སྐྱོན་རྒྱུ་དེ་ལ་ཡང་བསྐྱར་དྲི་བ་བྱོས་གསུངས། ཨ་ལས་ལགས་སོ་ལགས་སོ། ཡིན་ད་ཡིན་ཡིན་ད་ཡིན། དེ་དཔེ་ཡག་པོ་རེད། དགེ་བཤེས་ལགས་ཀྱིས་ད་ལྟ་སོ་སོ་གིས་བྱས་པ་དེ་ལ་ཨ་ནི་ངོས་ལེན་བྱས་ནས་ད་འདི་གནང་དགོས་རེད་གསུངས་སོང་ར། ཡིན་ན་ཡང་གཅིག་གིས་ག་དུས་ཡིན་ན་གཅིག་བྱེད་ཐེབས་པ་ཡིན་ན་ཨ་ནི་ཕར་ཕྱོགས་འདི་ལ་ཨ་ནི་ག་དུས་ཀྱི་སོ་ག་མི་འདི་ལ་འདི་བྱེད་རྒྱུ་བརྡབ་གསིག་བཏང་རྒྱུ་དེ་གི་ག་འདྲ་སེ་སླེབས་ཀྱི་རེད། འོ་འདི་ང་ཧ་གོ་གོ་འདུག་གཅིག་གིས་ནེམ་ནེམ་ནེམ་དེ་ར་གཅིག་གིས་བཟོད་པ་ཡིན་བཟོད་པ་ཡིན་བཟོད་པ་ཡིན་ལབ་རེད་ར། ཨ་ནི་ཕར་ཕྱོགས་འདི་ལ་བཟོད་པ་ག་འདྲ་སེ་ནི་རག་གི་རེད་ལབ་ཡས་ཅིག་ཡོད་ར། འོ་འདི་ཡིན། མཁན་རིན་པོ་ཆེ་ལ་དགོངས་སེལ་ཞུ། ད་གསལ་པོ་ཆགས་ས་ཆ་དེ། བྱས་ཙང་ང་ཚོས་སྐྱབས་མགོན་རིན་པོ་ཆེ་གསུངས་འདུག་ཨ། དེ་ང་ད་ད་ག་རང་རེད། ང་ཚོ་ཁུར་དགོས་ཡས་དང་གཅིག་བྱེད་དགོས་ཡས་ཅིག་ཡོད་རེད་བ། དང་པོ། ཨ་ནི་ག་དུས་ཡིན་ན་ཡང་མཇིང་པ་སྦོམ་དུ་སྦོམ་དུ་བྱེད་དུས་ཙང་ཨ་ནི་ཡང་མཇིང་པ་དེ་ཕུར་ཚུར་ཕུར་ཚུར་བྱེད་དགོས་ས། འོ་དེ་བྱེད་ཡས་རེད། དེ་དུས་སྐབས་ལ། དེ་མ་གཏོགས་ཡོད་མ་རེད། ད་མཇིང་པ་དེ་ཕུར་ཚུར་ཕུར་ཚུར་བྱས་ཨ་ནི་ག་རེ་བྱེད་དགོས་འདུག་ར། ཨ་ནི་དེ་ཕ་ལོས་དེ་ལ་གནོད་པ་ཡང་མ་འགྲོ་བ། ཕ་ལོས་དེ་གི་བསམ་བློ་བཏང་ཡས་ཡོད་རྒྱུ་ཅིག་ད་ཁོ་ང་ཚོ་རྣམ་དཔྱོད་ཡོད་རེད་བ། ཨ་ནི་ཁོ་རྒྱག་རེས་རྒྱག་ཕ་ལོས་དེ་རླུང་ལངས་དུས་ཕར་ཚུར་ཕར་རྒྱབ་རེས་རྒྱག་དེ་ནས་ཡོང་གི་མ། དེ་ལས་གཞན་དག་ཅིག་ག་འདྲ་ཅིག་ཐབས་ཤེས་བཏང་དགོས་འདུག་ར། འོ་དེ་བྱས་ན་ཨ་ནི་ཡག་ཡིན་གྱི་རེད་བསམ་གི་འདུག་ཨ་ནི་དེ་ནས་གསུར་བཏང་ཡས་དེ། སྤྱིར་བཏང་གསུར་དེ་ང་ཚོ་49་བཏང་མཁན་ཡོད་རེད། འགའ་ཤས་ཀྱིས་གསུར་བདུན་ཚིགས་བཞི་པ་ནས་བཞག་མཁན་ཡོད་རེད། ཡིན་ན་ཡང་གསུར་དེ་སྤྱིར་བཏང་གཤིན་པོ་གཅིག་པོའི་དོན་དག་མ་རེད་བ་ལ། གསུར་དེ་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་ཨ་ནི་ནོར་ལྷ་གཏེར་བདག་ད་ནང་བཞིན་ལན་གྲངས་ཡར་མགྲོན་དང་བར་མགྲོན་མར་མགྲོན་ཆ་ཚང་ཡོད་རེད་རོ། ཡར་མགྲོན་དེ་ལ་ཆ་བཞག་ན་བླ་མ་སངས་རྒྱས། ཨ་ནི་དེ་ནས་ཡང་ང་རང་ཚོ་སྐྱབས་བཅོལ་ས་གི་ད་སངས་རྒྱས་ཐམས་ཅད་ཡོད་རེད། ཨ་ནི་བར་མགྲོན་དེ་ལ་ཆ་བཞག་ན་ང་རང་ཚོ་གི་ཡུལ་ལྷ་གཞི་བདག་ད་ནང་བཞིན་དེ་ཚོ་ལ་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་སོ་སོ་གི་མར་མགྲོན་དེ་ལ་སོ་སོ་གི་ཚེ་འདས་ཀྱི་ད་ད་ལན་གྲོངས་པའི་འདས་པོ་དང་ད་ནང་བཞིན་གྱི་འཛམ་བུ་གླིང་འདི་ལ་འདས་པའི་མི་མང་པོ་ཅིག་ཡོད་རེད། དེ་ཚོ་ཡོད་རེད། ད་ནང་བཞིན་སོ་སོ་གི་ལན་ཆགས་ཕོག་པའི་བུ་ལོན་མང་པོ་ཞེ་པོ་ཅིག་སྒང་ལ་བུ་ལོན་སྤྲད་དགོས་ཡོད་རེད། ང་ཚོ་གི་དཔེར་ན་འོ་མ་བཏུང་བའི་འོ་ལན་སྤྲད་དགོས་ཡོད་རེད། ཤ་ཟ་བའི་ཤ་ལན་སྤྲད་དགོས་ཡོད་རེད། ད་ནང་བཞིན་ང་རང་ཚོ་ཟས་སྐམ་པོ་སེམས་ཅན་གྱི་ལུས་ལ་བརྟེན་ནས་བྱུང་རྒྱུ་ཤ་སྟག་ཅིག་རེད་བ་ལ། དེ་བྱས་དུས་ཁོ་སེམས་ཅན་ཟེར་དེ་བཀའ་དྲིན་ཆེན་པོ་ཡིན་ཙང་སེམས་ཅན་གྱི་དོན་ལ་བརྟེན་ནས་བྱུང་བའི་ང་ཚོ་ལ་བུ་ལོན་མང་པོ་ཅིག་ཡོད་རེད། ཨ་ནི་ང་རང་ཚོས་པེ་ཤག་སྤྲད་པ་ལ་སོགས་པ་དེ་འདྲས་ཕར་མ་སྤྲད་པའི་ཨ་ནི་བུ་ལོན་ཡོང་གི་རེད། དེ་ཚོ་བུ་ལོན་དེ་ཙམ་མ་ཡིན་པ་ང་རང་ཚོ་ཁ་ལག་ཟ་ཡའི་རིགས་ད་ནི་དུག་ལོག་གོན་ཡའི་རིགས། ང་རང་ཚོ་བསྡད་ས་གི་མདོར་བསྡུས་ན་བསྡད་ས་གི་མཐུན་རྐྱེན་སྦྱར་ཡའི་གང་པོ་གཞན་གྱི་སྟེང་ལ་བརྟེན་ནས་བྱུང་བ་ཡིན་ཙང་ང་ཚོ་བུ་ལོན་ཆགས་ཀྱི་ཡོད་རེད་བ། དེ་ཚོ་གང་པོ་བསྔོས་ནས་ཨ་ནི་ཕར་བསྔོ་བ་བྱས། འོ་ད་དེ་ཁོ་ཚབ་རེད་དེ་རེད་བ། བྱས་ཙང་དེ་ཕར་མར་མགྲོན་ནང་ལ་འགྲོ་གི་ཡོད་རེད། བྱས་ཙང་དེ་གཤིན་པོ་གཅིག་པོ་དོན་དག་མ་རེད། ཡིན་ན་ཡང་ད་གཤིན་པོ་ལ་དེ་བྱས་དེ་ང་ཚོ་གི་དེ་གཅིག་པོ་ཅིག་བསམ་བློ་འཁོར་འདུག་དེ་འདྲས་མ་རེད། དེ་གསུར་ཟེར་དེ་དང་གཏོར་མ་བརྒྱ་རྩ་ཟེར་དེ་ཞེ་དྲག་གི་ཕན་ཡོན་ཆེན་པོ་ཡོད་རེད། ཨ་ནི་གསུར་ལ་ཆ་བཞག་ན་ཕན་ཡོན་13་ཙམ་ཅིག་བཤད་ཡོད་རེད། འོ་དེ་ནང་ལོགས་ལ་ཨ་ནི་དེ་བཏང་ནས་དེ་རིང་དཔེར་ན་དེ་མི་གཅིག་གིས་བཏང་དགོས་ཟེར་དེ་གཅིག་སྒོ་ནས་དཔེར་ན་མི་གཅིག་གྲོངས་པ་ཡིན་ན་མི་གཅིག་གིས་བས་ཕྱག་ཆེན་དེ་བཏང་དགོས་ཟེར་དེ་གསུར་གྱི་ནང་ལོགས་ལ་མི་འདུག་སུས་བཏང་ན་འགྲིག་གི་འདུག་དུས་ཚོད་གཅིག་གང་བྱས་དུས་གསུམ་བཟོ་གི་ཡོད་ན་དུས་གསུམ་པ་དེ་ག་དུས་བཟོས་ན་དེ་དུས་བཏང་དགོས་ཀྱི་འདུག་བྱས་ཙང་དེ་དུས་ཚོད་དེ་ལ་མི་གཅིག་གིས་བཏང་ན་འགྲིག་གི་ཡོད་རེད། མི་གཅིག་པོ་ད་ག་རང་ག་དུས་ན་སྒོ་ནས་ཞུགས་མ་ཐུབ་དགོས་ཀྱི་ཡོད་མ་རེད་དེ། ཡིན་ན་འགའ་ཤས་ཀྱིས་དེ་འདྲས་ཀྱི་ད་ལུགས་སྲོལ་གྱི་དེ་འདྲས་དགོས་ཡན་དེ་འདྲས་ཡོད་ས་རེད། དེ་ཕ་ཡི་ནང་ལོགས་ལ་གང་ལྟར་ངས་མཐོང་བ་དེ་གང་ལྟར་བློ་བཟང་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དེ་གསུར་གྱི་དེ་ཅིག་ནང་ལ་ངས་ཆ་ཚང་ཅིག་འགྲེལ་བཤད་ཀློག་པ་ཡིན་ཏེ་དེ་ནང་ལ་དེ་འདྲས་གང་ཡང་མི་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་དེ་ཕ་ཡུལ་ལ་དཔེར་ན་མི་དེ་དེར་གྲོངས་ཕ་ཡུལ་ལ་བཏང་ན་འགྲིག་གི་རེད་ཟེར་འགྲིག་གི་རེད། ཕ་ཡུལ་ལ་དུས་ཚོད་དེ་ལ་གཅིག་ཟིན་ཚར་དུས་ཁོ་ཚོད་དུས་དེ་ལ་ཏག་ཏག་ཟིན་པ་ཡིན་ན་འགྲིག་གི་ཡོད་རེད། ང་ཚོ་དཔེར་ན་ཕ་ཡུལ་ལ་དུས་ཚོད་བྱེད་དུས་གཟའ་ཉི་མ་ཁེལ་ཡིན་ན་ཕ་ཡུལ་སྔོན་ལ་བྱེད་དགོས་རེད། དེ་གཞུག་གུ་བྱེད་དགོས་རེད། དེ་གཅིག་པ་གཅིག་རྐྱང་རེད། ལའོ། ཨ་ནི་དེ་གི་ཅན། ལགས་སོ། དགེ་བཤེས་ལགས་གཟའ་ཉི་མ་ཉིན་ཀ་ལན་དེ་འདྲ་རྒྱག་ཡ་ཡོད་མ་རེད་ད། གཟའ་ཉི་མ་ལ་རྒྱག་ཡ་རེད་ད་ཡང་། འོ་ད་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་དྲི་བ་ཅིག་བཏང་སོང་ངོ་། བཟོད་པ་སྒོམ་སྟངས་ཀྱི་ཐོག་ལ། འོ་དེ། དེ་ལ་ཅིག་ཞུས་ན་དྲན་སོང་ད། ག་རེ་ཟེར་ན་ཨ་ཅག་ལགས་ཀྱི་བཟོད་པ་དེ་སྒོམ་སྟངས་དེ་ཏོག་ཙམ་འགྲིག་གི་མི་འདུག་དྲན་གྱི་འདུག་ངས་ཀྱི། སོ་སོ་གི་དགེ་བཤེས་བཀྲ་ཤིས་ལགས་ཀྱི་གསུང་ཡ་དེ་ག་རང་རེད། ཨ་ནི་སོ་སོ་གི་ནོར་འཁྲུལ་བྱས་ཚར་རྒྱུ་གཅིག་ལ་མི་གིས་བཤད་སོང་ན། དེ་ངོས་ལེན་བྱས་པ་ཟེར་ལབ་ཀྱི་རེད་མ་གཏོགས་དེ་ལ་བཟོད་པ་སྒོམ་པ་ཟེར་ལབ་ཀྱི་ཡོད་མ་རེད། བཟོད་པ་སྒོམ་པ་ཟེར་དེ་ཨ་ནི་སོ་སོ་གིས་མ་བྱས་པ་གཅིག་ལ་མ་བཤད་པ་གཅིག་དང་མ་བྱས་པ་གཅིག་ལ་ཨ་ནི་མི་གཞན་དག་གིས་སྐྱོན་བཙུགས་ཀྱི་འདུག་ན་ཨ་ནི་དེ་ལ་ཕར་ལན་བརྒྱབ་ཡིན་ན་ཨ་ནི་རང་གཞན་གཉིས་ཆ་ཁོང་ཁྲོ་གི་ནང་ལ་འགྲོ་ཞིག་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ཁོང་ཁྲོ་ཡར་འབར་ཡ་དང་ཁོང་ཁྲོ་ཆེ་རུ་འགྲོ་ཡ་གི་སྐྱོན་དེ་ཆགས་དགོས་རེད་བ། དེ་ཡིན་དུས་ད་བཟོད་པ་དངོས་གནས་སྒོམ་ཡ་དེ་སོ་སོ་གིས་མ་བྱས་པ་གཅིག་ལ་མི་གིས་མ་ཉེས་ཁ་གཡོག་བྱས་ཡོང་དུས་བ་ལ་བཟོད་པ་སྒོམ་དགོས་རེད་ཞུ་ཡ་ཡིན། དཔེ་ག་རེ་ལེན་གྱི་ཡིན་ཟེར་ན། དཔེ་དེ་ད་ཁ་སང་དྲི་བ་ཅིག་བཏང་སོང་། དགེ་བཤེས་བློ་སྦྱོང་ཚིག་བརྒྱད་མ་རྩོམ་པ་པོ་དགེ་བཤེས་གླང་རི་ཐང་པ་ཟེར་གྱི་ཡོད་རེད། ད་དགེ་བཤེས་གླང་རི་ཐང་པ་ཟེར་དུས་བ་ལ་ད་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ཟེར་རྩ་ཆེན་པོ་བྱས་བྱས་སྐྱོར་བསྡད་མཁན་ཅིག་སྐྱོར་ཡ་ཅིག་འདུག་འདི་གི་རྩོམ་པ་པོ་དེ་རེད། འདི་ག་རེ་བྱས་རེད་ཟེར་ན་དགེ་བཤེས་གླང་རི་ཐང་པ་གསུང་ཆོས་གནང་བཞིན་པའི་སྐབས་ལ་བཟའ་ཚང་གཉིས་སྤུ་གུ་ཆུང་ཆུང་ཅིག་ཁྲིད་བྱས་ཡོང་བྱས་ཨ་ནི་ཨ་ཅག་ལགས་འདི་གིས་སྤུ་གུ་འདི་ཨ་ནི་བླ་མ་ཁྱེད་རང་གི་སྤུ་གུ་ཡིན་པ། ཨ་ནི་བླ་མ་ཆོས་གསུང་བསྡད་པའི་སྒང་ལ་ཨ་ནི་དེ་འདྲས་གསུངས་རེད་ལབ་རེད། ཨ་ནི་དགེ་བཤེས་གླང་རི་ཐང་པ་གིས་འདི་ངའི་མིན་ད་ཟེར་ཨ་ནི་ད་ཤེས་ཁེ་ཁེ་མ་ཕུད་པ་ལ་འོ་ལགས་སོ་ཟེར་ཨ་ནི་སྤུ་གུ་དེ་བདག་པོ་བརྒྱབ་རེད། ཨ་ནི་ད་སློབ་མ་བླ་མ་ལ་མཐའ་གཅིག་ཏུ་དད་པ་མེད་བསྟན་རྒྱུ། ཨ་ནི་ཡང་ལམ་སང་ཅིག་སྐྱོན་ཅིག་བཙུགས་སོང་ན་དེ་རེད་བསམ་བསམ་བྱས་ཏེ་ཉེ། ད་དེ་གོ་སླ་པོ་ལབ་ཀྱི་རེད་བ། དེ་འདྲས་ཀྱི་སློབ་མ་ཁ་ཤས་ཀྱིས་ཨ་ནི་བླ་མ་ལ་ཨ་འུ་ད་བླ་མ་སྡོམ་པ་གཙང་མ་ཡིན་ས་མ་རེད། མི་དཀྱིལ་ལ་དེ་འདྲས་བྱས་སོང་། ངོས་ལེན་བྱས་སོང་དྲན་པའི་ཨ་ནི་དེ་འདྲས་ཀྱི་ལྟ་བ་ལོག་པ་དེ་འདྲས་སྐྱེས་རེད་ཟེར། ད་དགེ་བཤེས་གླང་རི་ཐང་པའི་རྣམ་ཐར་ནང་ཡོད་རེད། ཕྱིས་སུ་ལོ་གསུམ་ཙམ་ཞིག་གི་གཞུག་ལ་ཨ་ནི་ཡང་བསྐྱར་བཟའ་ཚང་དེ་གཉིས་ཡོང་བྱས་ཨ་ནི་དགེ་བཤེས་གླང་རི་ཐང་པ་ལ་བཤགས་པ་ཕུལ་བྱས་དགོངས་པ་མ་ཚོམས། ཨ་ནི་ང་གཉིས་ལ་སྤུ་གུ་མང་པོ་ཞེ་པོ་ཅིག་བྱུང་སོང་ཟེར། ཡིན་པས་ན་ཡང་སྤུ་གུ་ཚང་མ་སྐྱེས་མ་ཐག་ནས་ཨ་ནི་ཚེ་ལས་འདས་འགྲོ་གི་འདུག་ཨ་ནི་དེ་བླ་མ་གཞན་དག་ལ་མོ་བརྒྱབ་དུས་བ་ལ་བླ་མ་རྩ་ཆེན་པོ་ཅིག་གི་སྤུ་གུ་ཡིན་ཟེར་ལབ་ཡིན་ན་ཨ་ནི་གྲོངས་གི་མི་འདུག་འདི་གིས་ཨ་ནི་བླ་མ་ཁྱེད་རང་ལ་དེ་འདྲས་ཞུས་ཡིན་ཟེར་ལབ་དུས་བ་ལ་ཨ་ནི་དགེ་བཤེས་གླང་རི་ཐང་པ་འོ་ད་འགྲིག་གི་རེད་ཟེར། ཁྱེད་རང་གཉིས་སྤུ་གུ་མར་ཁྲིད་རྒྱུགས་ཟེར། འོ་ད་བཟོད་པ་སྒོམ་དུས་བ་ལ་སོ་སོ་གིས་མ་བྱས་པ་དང་ནོར་འཁྲུལ་མ་ཤོར་བསྟན་རྒྱུ་གཅིག་ལ་མི་གིས་མ་ཉེས་ཁ་གཡོག་བྱས་དུས་བཟོད་པ་སྒོམ་དགོས་རེད་ཞུ་ཡིན་རྡོག་རྡོག་ར། སོ་སོ་གིས་བྱས་ཚར་རྒྱུ་གཅིག་ལ་བཟོད་པ་སྒོམ་གཏོང་ཡ་ཡོད་མ་རེད། དེ་ལ་གནོང་ངོས་ལེན་འམ་ནོར་འཁྲུལ་ངོས་ལེན་བྱས་པ་ཟེར་དེ་འགྲོ་གི་རེད་ཞུ་ཡིན། ད་ང་ཚོ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ལྟ་མཁན་ཟུར་རིན་པོ་ཆེ་གིས་བརྗོད་གཞིའི་སྐོར་ལ་མར་འགྲེལ་བཤད་ཆ་ཚང་ཅིག་བསྐྱོན། ཨ་ནི་རྣམ་པ་ཚོ་གིས་དྲི་བ་མང་པོ་གནང་། དྲི་བ་དྲིས་ལན་ལྷུག་པོ་བྱས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་རིང་བརྗོད་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་དེ་རེད་བ། དེ་སྒང་ཚུར་ལྟ་ལོག་ཞིག་བརྒྱབ་ན་རང་རེད་བ། རྣམ་པ་ཚོ་གིས་ཡང་གལ་ཆེན་པོ་དེ་ད་ལྟ་མཁན་ཟུར་རིན་པོ་ཆེ་དགེ་བཤེས་ལྷ་རམས་པ་རེད། ནམ་རྒྱུན་མི་ནིའུ་ཡོག་ལ་ཚང་མ་ལོ་ལ་དེ་ཞབས་བརྟན་ཕེབས་རེད་འདུག་བ། ནང་ཆོས་ངོ་སྤྲོད་གནང་ཡ་ཆ་ཚང་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོས་ཀྱི་ག་རེ་ཞུ་དགོས་རེད། ད་ལྟ་མར་ངོ་སྤྲོད་བྱས་ཏེ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་རེད་བ། བརྗོད་གཞི་དེ། འོ་ད་དེའི་ཐོག་ལ་ང་ཚོ་ག་རེ་ཟེར་དགོས་རེད། འགྲེལ་བཤད་གསལ་པོ་བསྐྱོན་སོང་བ། ད་དེའི་ཐོག་ལ་ངས་དང་པོ་གོ་བརྡ་འཕྲོད་སོང་འཕྲོད་མ་སོང་ཡག་པོ་ཉན་དགོས་རེད། ད་དེ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་གས་དེ་དཔེ་དང་བཅས་གསལ་པོ་གསུངས་སོང་བ། འོ་ད་དེའི་གོ་བརྡ་འཕྲོད་པ་ཅིག་ན་ད་དེ་སྒང་ལ་ངས་ག་རེ་ད་ག་བསམ་ཚུལ་ཞུས་པ་ཡིན་ན། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ག་རེ་ཟེར་དགོས་རེད། ང་རང་ཚོའི་འཁོར་བའི་ནང་ལ་འཁོར་བའི་གི་འདུས་བསྡད་པའི་གི་ང་རང་ཚོའི་གི་དཔེར་ན་ལྟོ་གོས་གཏམ་གསུམ་ཟ་རྒྱུ་འཐུང་རྒྱུ་དུག་ལོག་གོན་རྒྱུ་ད་ལྟ་མཁན་ཟུར་རིན་པོ་ཆེ་ཁང་པ་ལ་སྦྱར་གནང་སོང་ང་། འོ་འདི་གས་ཚང་མ་ལོ་སྡུག་བསྔལ་བ་རེད། ད་ག་ཚོད་སྡུག་བསྔལ་བའི་རང་བཞིན་རེད། ཁང་པ་ལ་དཔེ་སྦྱར་ནས་གསུངས་སོང་བ། ད་དེའི་གནད་འགག་དེ་ག་རེ་ཟེར་ན། ང་རང་ཚོ་དང་པོ་ཁང་པ་ཡག་པོ་ཅིག་ཉོས་པ་ཡིན་ན་ཡང་དང་པོ་བསྡད་དུས་སྐྱིད་པོ་རེ་བྱེད་ཡོད་རེད་བ། སྐྱིད་པོ་བྱེད་ཡོད་རེད་བ། ཨ་ནི་ཟླ་བ་གཅིག་སོང་གཉིས་སོང་ལོ་སོང་ཟེར་ནས་ག་རེ་བྱེད་ཀྱི་རེད། ཁང་པ་དེ་ཕར་ཕར་ཕར་འཁོབ་འགྲོ་གི་རེད་བ། བཟོ་བཅོས་མང་པོ་ཅིག་རྒྱབ་དགོས་ཡ་ཅིག་ཡོད་རེད། ཨ་ནི་ཟླ་བ་ཟླ་བ་ལ་མོར་གེཇ་ཟེར་གྱི་རེད་བ། བིལ་སླེབས་ཡོང་དུས་ཡང་སྐྱིད་པོ་རང་ཡོད་མ་རེད་བ། ཁང་པ་བསྡད་དུས་ཙམ་པ་སྐྱིད་པོ་ཡོད་རེད་དེ། ཡང་བིལ་དེ་སླེབས་དུས་དཀའ་ངལ་མང་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ད་ལྟ་རིན་པོ་ཆེ་འདི་གསུངས་སོང་བ། དེ་ང་རང་ཚོའི་འགྱུར་བའི་སྡུག་བསྔལ་ཟེར་བདེན་པ་བཞི་ལ་སྦྱར་ནས་བདེན་པ་བཞི་གི་ནང་ནས་འགྱུར་བའི་སྡུག་བསྔལ་དེ་རེད་བ། འགྱུར་བའི་སྡུག་བསྔལ་དེ་ལ་སྦྱར་ནས་གསུངས་སོང་བ། བྱས་ཙང་ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ང་ཚོ་ཁ་ཐུག་ང་རང་ཚོ་མྱོང་བ་ཞིག་ད་ང་རང་དཔེ་བཞག་ང་རང་ཚོའི་ཁ་ལག་ཞིམ་ཤོས་དེ་མོག་མོག་རེད་བ། མོག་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 དཔེ་བཞག་ར། ང་ཚོ་བོད་ཁ་ལག་ཞིམ་ཤོས་མོག་མོག་རེད་བ། མོག་མོག་དེ་ཟ་དུས་ཙམ་པ་ཞིམ་པོ་ཡོད་རེད་བ། སྐྱིད་པོ་ཡོད་རེད་བ། བདེ་བ་ཡོད་རེད་བ། རེད་བ། ད་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་ན་ག་རེ་ཟེར་ན། ད་ཁོ་སྡུག་བསྔལ་གྱི་རང་བཞིན་བདེ་བའི་རང་བཞིན་ཡིན་པ་ཡིན་ན། ཁོ་ག་ཚོད་ཟ་ན་ཡང་མུ་མཐུད་ནས་ཟ་བསྡད་ན་དེ་ནི་ཁོ་བདེ་བ་རང་མུ་མཐུད་ནས་ཡོང་དགོས་ཀྱི་ཡོད་རེད། ད་དེ་བདེ་བ་དངོས་གནས་དེ་རེད་འགྲིག་གི་རེད། ད་དེ་རེད་གི་མི་འདུག་བ། དང་པོ་ཟ་དུས་ཞིམ་པོ་འདུག་བ། ད་ཞིམ་པོ་འདུག་ཟ་ན་ཁ་མེད་སྣ་མེད་ཟ་ད་གང་ལྟར་ནི་ཁོ་འགྱུར་བའི་སྡུག་བསྔལ་ཆགས་འགྲོ་གི་འདུག་བ། འོ་ད་དེ་བྱས་ན་ང་རང་ཚོའི་གི་འཁོར་བའི་གི་ག་རེ་ཟེར་དགོས་རེད། ང་རང་ཚོའི་གི་བདེ་བ་ལྟ་བསྡད་ཡ་ཚང་མ་ལོ་བདེ་བ་དངོས་གནས་རེད་ཡོད་མ་རེད། ད་ཁ་སང་ངེད་ཀྱིས་བཤད་ཡ་མང་དག་ར་ཆོད་བྱས་ནི། ཅིག་དུས་ཚོད་མ་འདང་བས་སོ་རྣམ་པ་ཚོར་དྲི་བ་དྲིས་ལན་བྱེད་ཡ་དུས་ཚོད་དེ་འདྲའི་གོ་སྐབས་གལ་བྱུང་མ་སོང་དགོངས་དག་ཞུ་ཡ་དང་། དེ་ནི་ང་ཚོ་ད་ལྟ་སྐབས་སུ་བབ་པ་སྒྲོལ་མ་འབུམ་སྡེ་བསགས་གནང་གི་ཡོད་རེད། རྗེ་བཙུན་སྒྲོལ་མ་དེ་ཚོགས་དབུས་ལ་གདན་འདྲེན་ཞུས་ཡོད་རེད། ཨ་ནི་ང་རང་ཚོ་གི་རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་གས་དེ་ག་འདྲའི་མཚོན་དོན་ག་རེ་འདི་གས་དེ་དྲན་དགོས་རེད་ད། རེད་བ། ད་ད་ལྟ་དེ་ལ་ཡ་རྗེ་བཙུན་སྒྲོལ་མའི་གི་ཕྱག་གཡས་གཡོན་གཉིས་ལ་འདི་འདུག་བ། མེ་ཏོག་ཨུཏྤ་ལ་རེ་རེ། དེ་ལ་མེ་ཏོག་ཨུཏྤ་ལ་ཞིག་དེ་ལ་མེ་ཏོག་ཨུཏྤ་ལ་ཡོད་ཞུ་ཟེར་གྱི་འདུག་བ་རྣམ་པ་ཚོ། ད་ང་རང་ཚོ་ནམ་རྒྱུན་སོ་སོ་ངོ་ཤེས་པ་ཅིག་ཡིན་པ་ཡིན་ན། མི་འདི་གི་གདོང་བཟོ་ལྟ་ག་འདྲས་འདུག་སྐྲ་ག་འདྲས་བཞག་འདུག་དེ་བྱས་ནས་ཚང་མ་དོ་སྣང་སྤྲད་ཀྱི་ཡོད་རེད་བ། ང་རང་ཚོ་དྲང་པོ་ཞིག་དོ་སྣང་སྤྲད་ཀྱི་ཡོད་རེད། ད་སོ་སོའི་གི་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མའི་གི་ཚེ་རབས་གཏན་གྱི་སྐྱབས་བྱེད་ས་གི་དེ་རྗེ་བཙུན་སྒྲོལ་མ་རེད། ད་འདི་ག་ལ་ཡང་ང་ཚོ་ཞེ་དྲག་དོ་སྣང་མེད་དེ་ང་རའི་བཟོ་འདྲ་འདི་ཡོད་ཁ་ཤས་ཁ་ཤས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། ད་ང་ཚོ་འདི་དཔེ་དོ་སྣང་བྱེད་དགོས་གལ་ཆེན་པོ་ཞིག་རེད། ད་ད་ལྟ་རྗེ་བཙུན་སྒྲོལ་མའི་གི་གཡས་གཡོན་ལ་ཡ་ཕྱག་གཉིས་ཕྱག་གཉིས་ལ་མེ་ཏོག་ཨུཏྤ་ལ་རེ་རེ་བསྣམས་འདུག་བ། འོ་ད་འདི་གི་མཚོན་དོན་ག་རེ་ཡིན་ས་རེད་ཅིག་གསུངས་དང་། ཅིག་གསུངས་དང་། ཨ་ལེ་ངས་འགྲེལ་བཤད་རྒྱབ་ག་ཁྱེད་རང་ལབ་ག་ང་ལ།